གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། ཡི་གེའི་སློབ་གྲྭར་ཞུགས་པ། གཡུང་དྲུང་སངས་རྒྱས་དགུང་ལོ་5འི་ཐོག་གྲོང་པའི་བགྲེས་སོང་ཞིག་གི་སར་ཡི་གེ་སློབ་ཏུ་བཅུག་པ་ན། དུས་ཡུན་ཐུང་ངུའི་ནང་ཡི་གེ་འབྲི་ཀློག་གཉིས་ཀར་བྱང་ཆུབ་པར་གྱུར་པས་ཡི་གེའི་སློབ་དཔོན་ཡ་མཚར་ཏེ། ངས་ད་བར་བྱིས་པ་བརྒྱ་ཕྲག་མང་པོར་ཡི་གེ་འབྲི་ཀློག་བསླབས་པ་ཡིན། འོན་ཀྱང་ད་བར་གཡུང་དྲུང་སངས་རྒྱས་ལྟ་བུའི་བྱིས་པ་གཅིག་ཀྱང་བྱུང་མ་མྱོང་། བྱིས་པ་འདི་རང་ག་བ་ཞིག་གཏན་ནས་མ་རེད། ཅེས་བསྟོད་བསྔགས་བྱེད་ཀྱི་ཡོད། ཉིན་ཞིག་ཡི་གེའི་སློབ་དཔོན་དེས། གཡུང་དྲུང་སངས་རྒྱས། ཁྱོད་ཀྱི་ཡི་གེའི་སྒྲ་དག་ཅིང་གསལ་བ་མ་ཟད། ད་ཡི་གེ་དཀར་ནག་མཐའ་དག་ཐོགས་པ་མེད་པར་འབྲི་ཀློག་ཐུབ་ཀྱི་ཡོད། ཁྱོད་ཀྱིས་ད་ལྟ་ཤེས་པ་ལས་ལྷག་པ་ཞིག་ང་ལ་བསླབ་རྒྱུ་མེད། ཁྱོད་དགོན་པའི་ནང་གི་ཨ་ཞང་གི་དྲུང་དུ་སོང་སྟེ་སློབ་སྦྱོང་བྱས་ན། གཞན་དང་མ་འདྲ་བ་ཞིག་ཡོང་རྒྱུ་ཡིན། ཅེས་དངོས་གཞིའི་སློབ་སྦྱོང་ལ་ཞུགས་དགོས་པའི་ལམ་སྟོན་མཛད། གཡུང་དྲུང་སངས་རྒྱས་སློབ་དཔོན་གྱི་མདུན་དུ་གུས་ཞབས་དང་བཅས་མགོ་བོ་ས་ལ་བཏུད་བཞིན། བཤེས་གཉེན་མཆོག་གི་བཀའ་དྲིན་ལ་བརྟེན་ནས་ངས་ཡི་གེ་འབྲི་ཀློག་གཉིས་ཀ་རང་མགོ་འཕེར་བ་ཤེས་ཐུབ་པ་བྱུང་། ཡི་གེ་ཀློག་ཤེས་པ་ནི་རྒྱ་ཆེ་བའི་གཞུང་ལུགས་ལ་ལྟ་བའི་མིག་ཐོབ་པ་ལྟ་བུ་ཡིན་པས། སློབ་བུ་བདག་ལ་ཤེས་རབ་ཀྱི་མིག་དང་། སྒྲོན་མེ་ལྟ་བུའི་སྣང་བ་སྩོལ་མཁན་སློབ་དཔོན་རིན་པོ་ཆེ་ཉིད་ཡིན་པས་བཀའ་དྲིན་ཆེ། ཞུས་པ་ན། སློབ་དཔོན་གྱིས་བརྩེ་བའི་ཉམས་དང་བཅས། ཁྱོད་སློབ་བུ་རྣམ་དཔྱོད་ཅན་ཞིག་ཡིན་པ་མ་ཟད། བསམ་བློ་ཤིན་ཏུ་བརྟན་ཞིང་། གནད་དོན་ཆེ་ཕྲ་ཀུན་ལ་རྟོག་དཔྱོད་བྱེད་པའི་གོམས་གཤིས་ཡོད་མཁན་ཞིག་ཡིན། རྟོག་དཔྱོད་མ་བྱས་པར་གནད་དོན་བཟང་ངན་གང་ཡང་རང་ངོས་ནས་ཐག་ཆོད་པ་མི་ཡོང་ལ། རྟོག་དཔྱོད་ཞིབ་འཇུག་མ་བྱས་པར་བསམ་བློ་དང་ཤེས་རབ་ཡར་རྒྱས་འགྲོ་མི་ཐུབ་པའི་གནས་ལུགས་འདི་ནམ་ཡང་མ་བརྗེད་པར་བྱོས། ཞེས་སོགས་ཀྱི་བསླབ་བྱ་མང་པོ་མཛད། དེ་ནས་གཡུང་དྲུང་སངས་རྒྱས་དགོན་པའི་ནང་ཞང་པོ་ལོ་ཆེན་གྲགས་པ་རྒྱལ་མཚན་གྱི་དྲུང་ནས་རབ་ཏུ་བྱུང་སྟེ། ནང་ཆོས་ཀྱི་གཞུང་ཆེན་པོ་དག་ལ་སློབ་སྦྱོང་མཐའ་ཆོད་པར་མཛད་པ་མ་ཟད། ཞར་བྱུང་དུ་བོད་ཀྱི་རིག་གནས་གཞན་དག་དང་རྒྱ་གར་གྱི་སྐད་ཡིག་སོགས་ལ་ཤིན་ཏུ་མཁས་པར་སྦྱངས་པ་ན། ཕྱིས་སུ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཞེས་ཤིན་ཏུ་སྙན་གྲགས་ཆེན་པོར་གྱུར་པ་རེད།